ཏན་ཏན་རེད། ད་ཁྱོད་ད་ཡ་དཀོན་མཆོག་གསུམ་སྐྱེ་དམན་སྐད་ཆ་ཉན་གི་ཁོ་ར་མི་འདུག་གཞན་པ་ཁྱོ་ག་དེ་ཚོ་ད་སྐྱེ་དམན་སྐད་ཆ་ཉན་གི་འདུག་ཁྱོད་ད་ཨེ་འདྲ་ཨི་གོ་འདུག་ད་སྐྱེ་དམན་སྐད་ཆ་ཉན་གི་ ད་དེ་ང་ར་མང་མ་ཤོད། གཞི་ནས་ཕྱི་དྲོ་ཁ་ཆུ་བི་ཌིའོ་བཟོས་འདུག་ར་བན་སྐད་ཆ་ཆུ་མི་གི་མང་མ་ལ། བི་ཌིའོ་བཟོ་དེ་ག་ཅིག་སྐད་ཆ་ལ་ས་མི་འདུག་ད་ཏིས་ལ་ར་ཨེ་འདྲ་བྱེད་ཀྱི་འདུག་ར། ཧ་ལོ་ར་རྫུན་མ་འགྲོ་ག་རེ་ལ་ས་མི་འདུག་བྷི་རེག་ཨབ་སྤྲད་གི་ད་ཌི་བོར་སི་སྤྲད་གི་ད། Oh my god ད་ད་ཞི་ནང་ལ་ བརྙན་ཐུང་བཟོས་བཅུག་མི་འདུག་ནེ་ནེ། ད་ཁྱེད་རང་ག་ཅིག་རླུང་མ་ཡ་ཡེ་ཀེ་སེ། ཡེ་ཊི་ཤར་ཀེ་སེ། ཨ་ཆ་ཧེ་ན། ཧ་ལོ་ར་ནི་སུ་མ་འགྲོ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཏོག་ཙམ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་ཚོ་ལ་བཤད་དེ་ག་ལོར་ད་གལ་ཆེན་པོ་འདྲ་ཚོར་སོང་། འོ་དེ་གི་བརྙན་ཐུང་བཟོས་ཡོད་ར། ཕྱི་ར། ཨ་ནི་ཚ་ལ་ད་དེང་སང་གཙོ་བོ་དེ་ཨ་ནི་ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ར། ཨ་ནི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་ཡོད། ཡ་མ་ཚ་ལ་ཇི་མི་ཆུ་རེ་ད་ནི་ནི། ནི་ནི་ཀེམ་ར་སླེབས་འདུག་ཡ་མ་ཚ་དེ་མ་རབ། ཨོ་ཐོག་མ་ཚང་མ་ཨ་ཡ་མ་ཚ་ལ། ནི་ནི་དང་ས་ཤོག་ཨ་རེ་ཡ། ཤོག་ཡང་དང་ས་ངོ་འགྲོ་སུ་ཤི་གི་དང་ས། ད་ཇི་མི་ཆུ་རེ་ཉི་ཉི་མ་ཚ་ད་དང་ས་དེ་འདུག་དེ་འདུག་ཨ་ལེ། ཁྱོད་མ་ཤེས་ད། ཁྱོད་རང་ལ་ས་མི་འདུག་ལ་ས། ད་བརྙན་ཐུང་བཟོས་ད་ཉི་མ་ཚ་ཇི་མི་ཆུ་རེ། ད་ཧེ། ཤོག་དང་ས་ཤོག་དེ་ཤོག་ད་འགྲིག་སེ། ད་སླེབས་སོང་ནི། མ་ཚོ་ད་བི་ཌིའོ་བཟོ་ད་བཟོས་ད་ཉི་མ་ཚ་ཅི་མ་འགྲོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ངེད་ཀྱི་བརྙན་ཐུང་དེ་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར། བརྙན་ཐུང་དེ་ག་རེ་གང་ ཡིན་ཡང་ཡང་བཙོག་པ་ཅིག་ཟ་དེ་ཤ་ཁ་ཅོ་དེ་སྤོ་དེ། Oh my god. བཙོག་པ་ཧ་ཅང་ཟ་བར་དེ་སྤོ་ཡང་བཙོག་སོང་། ད་བེ་བེ་ཉི་མ་ཚ། ངས་ཟ་གི་མེད། ཨ་ནི་དང་སང་ལྟ་བུ་ར་ཁོ་རང་གཉིས་ལྟ་བུ་ར་ནི། ཨ་མ་ཚོ་ལྟ་ལོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། ཡང་སླེབས་ས་དེ་ཁོ་རང་གཉིས་སླེབས་ས་དེ། དང་སང་སླེབས་སོང་ལས་ཡང་ཁྱོད་ཀྱི་ཅག་ལ་ཡི་ར་ཡང་། ཀེམ་ར་ལ་སླེབས་ཡི་འདུག་ལ་ཡི་ར་ཡང་། ད་སྐུ་ཞིག་ཐལ་མོ་སྦྱར་གོ་ད་ཉི་མ་ཚ་ཁ་བཙུམ་དེ་ཨ་ཏི་སེ་ང་བི་ཌིའོ་བཟོས་དུས་ད། ཡ་ཡ་ད་སོ། ཌི་སི་ཊརབ་མ་བྱེད་ཆོ་མེད་གི་ཨ་ད་ལོ། ཡིན་ད། ད་ལུག་ད་ད་གཅིག་འདི་ལས་ཀ་བྱས་ན་ང་ཨེ་ཌིཊ་མ་བྱས་ན་ང་ལུག་ད་ངས་ལེན་ད། ཨ་ནི་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། ནི་ནི་ལས་ཡི་འདུག་ལ་ཟེར། ད་ཁྱོད་སྐྱག་སྐད་བྱེད་ཡོད་ང་ལ། ཁྱེད་རང་གིས་ལབ་ས་ནི་ནི་ལས་ཡི་འདུག་ལབ་ས་དང་སང་ཁོ་རང་གིས་ཀེམ་ར་ལ་མཐོང་གི་འདུག་ལབ་ས། ད་སྐད་གཅིག་བཤད་ན་ང་ལུག་ད་ངས་ལེན་ད་རྗེས་ལ་ཀཊ་བྱེད་འགྲོ་མ་ལ། ཁྱོད་ལས་དགོས་ཡ་ཨེ་འདྲས། ག་མ་ག་མ་ལུག་ལུག་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཨ་ནི་འདི་ག་ལ་ཡིན་པ་ག་ལ་རེད། ཁྲམ་པ་ཅི་རེད། Oh my god. ཨོ་ཁྲམ་པ་ཟེར་སོང་། ཨ་ནི་འདི་ག་ལ་ཡ་ལན་ཆུ་བྲེས་སོ་ག་ལ་རེད། ང་ཚོ་བོད་ནང་ལོ་ད་ལྟ་བརྙན་ཐུང་ཅིག་འདི་ཆ་དེ་ཤ་ག་ལ་རེད། སར་ཀུ་ལེཊ་ཆ་དེ་ཤ་ར། ཏེ་སླམ། ཁར་ཁྱོད་ངོ་འཇུ་ཁར་གྱི་རེད། ཁ་རེ་དེ་ཚོ་ཡི་ཤི་ཀེ། དེ་མ་ཧར་ཇི་མི་ཆུ་རུ་ཁྱོད་དཀོན་མཆོག་གསུམ་ངའི་འོང་དེ་ལེན་པ་ཀོང་མ་ཀེན་ལེན་པ་ཁྱོད་སྤོ་ཤིན་ཆུ་འགྲོ་གན་གོ་ཡོད་དུག་ལོ་གཙང་མ་བཅས་གན་གི་མ་ད་ད་ད། ཁྱོད་ཉེ་ཚ་ཡོད་ས་རེད། མ་ཡ་མ་ཚོ་ལྟ་ལོ། མ་ད་ཁྱོད་ཁ་རེ་དེ་དེ་ཁ་རེ་དེ། ད་ཁྱོད་ད་དེ་ཁར་དོ་ནི་པར་ཕིའུམ་གོ་ཅི་བདག་རེད་དོ་ནི། པར་ཕིའུམ་དེ་སུ་བྱུག་གོ་རེ་ཤི་ན་ལ། ཨོ་ཡ་མ་ཚ་ལ་ནི་ད་དུག་ལོ་གཞན་པ་ཡོད་རེད་ནི་ང་ལ། འོན་ཅུ་གཞན་པ་ཡོད་རེད་ནི། ཤི་ན་ལ། ཨོ་ཨ་ནི། ཡ་མ་ཚ་གོ་འདུག་གེ། ག་རེ་ད་ཁ་ལོར་ད་ང་འོན་ཅུ་འདི་མ་གཏོགས་མེད་ཨ་ནི། ཇི་མ་འགྲོ། ཁ་ངོ་ཅུ་འདི་མ་གཏོགས་མེད་ཤི་ན་ལ། ཨ་ནི། ཨེ་འདྲ་ད་ཁྱོད་ད་ཡ་དཀོན་མཆོག་གསུམ་སྐྱེ་དམན་སྐད་ཆ་ཉན་གི་ཁོ་ར་མི་འདུག་གཞན་པ་ཁྱོ་ག་དེ་ཚོ་ད་སྐྱེ་དམན་སྐད་ཆ་ཉན་གི་འདུག་ཁྱོད་ད་ཨེ་འདྲ་ཨི་གོ་འདུག་ད་སྐྱེ་དམན་སྐད་ཆ་ཉན་གི་ད་དེ་ང་ར་མང་མ་ཤོད་ཇི་མ་ཆུ་རུ་ཁ་ཆུ་བི་ཌིའོ་བཟོས་འདུག་ར་བན་སྐད་ཆ་ཆུ་མི་གི་མང་མ་ལ། བི་ཌིའོ་བཟོ་དེ་ག་ཅིག་སྐད་ཆ་མ་ད་ཁྱོད་རང་འདི་ཤར་དེ་དེ་ཁ་སང་ར་ཉོ་རྒྱུ་ར་ད་དེ། ཁ་སང་ར་ཉོས་ན་ཧར་དང་འདི་ན་གཙང་མ་མཐོང་གི་འདུག་ཨ་ནི། གུ་དུང་དགུན་ཆུ་དཀར་པོ་དེ་ཚོ་དེ་གཙང་མ་ཁྱེར་ན་ཡག་པོ་འདུག་ད་ད། གཙང་མ་འདུག་ཨ་ནི། ཚོ་བཟོ་ཚ་ཤི་ན། ཆུ་མི་གི་ཉོ་གཙང་མ་འདུག་ཧ་ལོ། ད་ཏིས་ལ་ར་ཨེ་འདྲ་བྱེད་ཀྱི་འདུག་ར། ཧ་ལོ་ར་ཇི་མ་འགྲོ་ག་རེ་ལ་ས་མི་འདུག་བྷི་རེག་ཨབ་སྤྲད་གི་ད་ཌི་བོར་སི་སྤྲད་གི་ད། Oh my god ད་ད་ཤི་ན་ལ། བརྙན་ཐུང་བཟོས་བཅུག་མི་འདུག་ཁ་ལོ། ཊི་ཤར་ཅན་ཤི་ལ་ར་བྷི་རེག་ཨབ་སྤྲད་འགྲོ་སྐད་ཆ་འདྲ་མི་འདྲ་ལ་ག་ལི་ད་ད་ཡིན་ན་ཡི་ཤི་གི་ཤི་ལ། ཊི་ཤར་ཆེན་པོ་ཁོ་ཁིས་ད་ཁྱོད་ར། འདི་ལ་ཡ། ཁ་ལོ་འདི་ལ་ཁོ་ཨེ་འདྲ་ཐར་པོ་ལོར་ད་ནེ་རུ་པཱག་ལ་ཨེ་འདྲ་ཐར་པོ། འདི་ནེ་རུ་ནང་འདྲ་ཡོད་ན་འགྲམ་ཡོད་ན་སྐད་ཆ་ལོག་ག་ར་ཡ། ང་ཚོ་ཚུར་སླེབས་དུས་ཡ། ཚོང་ཁང་ཇག་རྩེ་དུ་ཊི་ཤར་འདི་འདྲ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ཨ་ནི་ཁྱོད་ཉོར་རྒྱུ་ད་ནི་ཉོ་ག་རྒྱུ་ད་ནི། ཁིས་ད་ནི། ཁྱོད་གན་མེད་ཁྱོད་གན་མེད་འགྲོ་ལ་དེ་ད་ནི། ཁིས་ད་ཁྱོད་ཁྱེད་ན་ང་གྱོན་གི་ར་རྫུན་མ་འགྲོ། ཁྱོད་གན་ཡིན་ལ་ན་ངས་ ཁྱོད་ཁྱེད་ན་ང་གྱོན་གི་ར་བ་ལས། ཨ་འདྲ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ར། ང་ར་མ་སོ་ཡ་བུ་མོ་ད་ངས་ཁྱེད་ལ་ཡི་ར་ནི། ཁྱོད་ཁྱེད་ལ་ཡི་ར་ཁྱོད་གན་མེད་ཅིག་ལ་ཡི་ར་ཡ་འདི་ཨེ་འདྲ་རེད་ཤག་ཁྱོད་ཁིས་ད་ནི་ཁྱོད་ཁིས་ད། སྐྱག་པ་ཉོས་ནས་ཁྱོད་ཁྱི་ལས་ས་རུ་ཁྱོད། ཁྱི་ལས་མེད་ནི། གན་པའི་དངོས་གནས་ཁོ་རང་གན་པས། གྱོན་ཡིན་ནི། ཨོ་སི་ཐག་རིང་པོ་རེད་ད། ག་རེ་ཨོ་སི་ཐག་རིང་པོ་ཁྱོད་ར་རྒྱུག་ཚད་ཀ་རྒྱུག་ཁྱོད་ར། ཁྱོད་རང་གན་ལ་ ཁྱོད་རང་ལ་པྲོབ་ལེམ་འདུག་ང་ལ་པྲོབ་ལེམ་མི་འདུག་ཁྱོད་ར་རྒྱུག་མ་རེད་ད། སྙིང་ཆུང་དཔེ་འདུག་ཁྱོད་ཁྱི་ལས་ན་གན་མེད་ལས་ཡོང་མ་རེད་ད། ཁྱི་ལས་ན་ཡ་གན་རེད་ད་ལོ། ཁྱི་ས་ནི་ངས་གྱོན་བ་འདི་བཟུང་མ་འདུག་སྙིང་པོ་འདྲ་ལ་བུ་མོ་དེ་ཁ་ཅོ་ར། གན་ཡིན་ལ་ད་ནི་ཁབ་ཏོ། ཤི་ནང་ལ། ཀྱ་ཡར། ལོ་ལོ་སུ་མ་འགྲོ། ཤི་ནང་ལ་བ་པ་རེ། བྷི་རེག་ཨབ་འདྲ་བོ་ལ་གི་འདུག་ཤི་ནང་ལ། नहीं चाहिए भैया। नहीं, नहीं। ཁྱེད་རང་ག་ཅིག་རླུང་भैया, ये कैसे है? ये टी शर्ट कैसा है? बहुत अच्छा है। अच्छा है ना? कलर हो रहा है ना, नहीं भैया, इसमें गंदा लगा ना, इसमें देखो ना। कहाँ गंदा? ये सफेद है ना, इसमें गंदा लगा दिया इसने। गंदा है क्या? दिखता है क्या? ये दिखता है क्या ये? नहीं, पता नहीं लगा। नहीं, वहीं तो, वहीं तो चले। ཨ་ནི་ཁྱོད་རྒྱུ་དང་ནི་འོ་ཅོ་ཅི་ས་ནི། འགྲམ་ལ་བསྟན་དང་འགྲམ་ལ་བསྟན་དང་། དེ། དེ་ལྟ། ཀེམ་ར་ངས་བསྟན་འོ་ད་དེ། མི་དེ་རྫུན་མ་ཤོར་འགྲོ། ད་དེ་ཆུང་ཆུང་སོང་དང་ནི་རྫུན་མ་འགྲོ། ཨ་ནི་འོ་དེ་ལ་གཉིས་ཆ་ཤོར་འགྲོ་དེ། འོ་དེ་ལ། ཁྱོད། རྒྱ་གར་ལ་སྐད་ཆ་འགྲོ་བྲེལ་འགྲོ་མར་ད་ངེད་ཀྱི་ལ་ཡོད་དོ་ཁྱོད་ལ། ངེད་ལ་ཡོད་དོ་ཨ་ལེ། ཁྱོད་ལ་ན་ག་རེ་ཡང་ཟེར། ཁྱོད་རྒྱ་གར་ཁྱོད་སྐྱེ་དམན་མར་ད་ཁྱོད་མདོག་ལ་ཡོད་ཤི་རྒྱ་གར་ཡིན་དུ་བསྡད་པས་ང་ཡིན་དུ་བསྡད་མ་རེད། ཁྱོད་བསྡད་དུ་སོང་མ་རེད་ཁ་ལོ་བུ་མོ་རྒྱུ་ད་ད་འོ་ཅོ་ལ་ཡང་རྒྱུ་ད། ང་ཚོ་ཞེའུ་དགོས་ཡོད་ལ་སུ་ཨ་ནི། འོན་ཏེ་ལས་ཡ་མ་ཚར་ལ། ང་ཚོ་ཕོ་མོ་ཡ་མ་ཚོ་ཁ་ཚོ་རོང་ཚོ་འདྲ་ལེན་པོ་འདུག་ར། ད་ང་ལས་ཀ་འགྲོ་ཡིན་ད་གྱོན་གོ་ར་ད་ཁྱོད་རང་ལ། ང་ལས་ཀ་རྒྱུ་ནི་ཁྱོད་ར་རྫུན་མ་འགྲོ། ཁྱོད་ག་རེ་ཡོད་ན་ཀོལ་ཌྲིང་ནི་བྱེད་པ་ཡ། थोड़ी देर के बाद आ जाना लो। ले लो सर। नहीं, अभी नहीं, अभी है मेरे पास है, कोल्ड ड्रिंक है, तीन चार है। ཨ་ནི་ཁ་ཚོར་བུ་མོ་ཡོད་ཡ་མ་ཚོ་དེ་ཡ་དེ་འདྲ་ཐག་རིང་པོ་འགྲོ་ཁ་ཚོར། ང་ཚོ་འགྲིག་འདུག་དེ་ཇ་ཧོ་ར་འགྲིག་འདུག་ལ་སོ་ཉིན་ཅེ། འོན་ཏེ་ལེ་ཅོ་ཡོད། ད་ལིག་འདུག་ལིག་འདུག་ཁ་ཚོར། ལག་པ་སྟོང་པ་ལིག་འདུག་ཁ་ཚོར། ཁ་ཚོར། ཡ་ངས་ཁས་ལེན་ད་ལོ། ད་གྱོན་ར་ད་དེ། Oh my goodness. རྒྱུ་མོ་ཤོག་མ་ཅི་ད། Oh my goodness. ཨ་ནི་འོ་དེ་ལས་སྙིང་རྗེ་མོ་འདྲ་འདུག་དེང་སང་དར་དེ་ཤེས་དེ། དེ། Oh my དེ། Oh my goodness. Wow. ག་ནས་རག་ཁྱེད་རང་དཀའ་བོ་དེ་ཡ། ཨོ། གཙོ་བོ་ཁྱེད་ན་ལམ་སང་མཐོང་གི་དང་ནག་པོ་དེ་ཁྱེད་མཐོང་གི་མ་རེད། ཨ་ལེ། ཨ་ནི་མཉམ་དུ་ལ་ཡ་དེ་སྙིང་རྗེ་མོ་དཔེ་འདུག་ར་དེང་སང་དར་དེ་ཤེས་དེ། ཨ་ལེ། ནག་པོ་མཉམ་དུ་ལིམ་པོ་དཔེ་འདུག་ཁྱེད་རང་ལ། དེ་ད་དེ་ནས་ཡིན་ཟེར་ས་དེ་གི་བསྟན་སྐྱོང་སི་ཊོར་ལས་ཤོག་འོ་དེ་ནས་ཡིན་ཟེར་རེད། ཨ་ལེ་ལེ། ཨ་ནི་ནམ་བར་འདི་ད་ག་ར་རོ་བ་ལ་སྤྲད་རྒྱུ་དེ། ནམ་བར་འདི་བསྡད་འདུག་ར། ཁྱོད་རང་ཚོ་ད་ང་འགྲོ་ཀུལ་མཐོང་ངེ་འགྲོ་ན་རོ། ཊི་ཤར་འདི་ཚ་བོ་ཚོ་དགོས་ན་ཨ་ནི་ད་ག་ན་ཞིག་ངས་པར་འདི་ཤོག་ར། བུ་མོ་ག་ཅི་བི་འདུག་ད་ཡང་བུ་མོ་ག་ཅི་ཉོ་ཡིན་ད། ཨ་ལེ་ལེ་ལེ། ཡ་ཡ་ཡ་ཡ། ད་ཁྱོད་རང་ཚོ་ཡ་ད་ལྟ་འདི་ངེད་ཀྱི་ཊི་ཤར་གྱོན་གྱོན་སི་ད་ཁྱོད་རང་ཚོ་ནག་འགྲོ་ཚོ་ན་ཨ་ནི་བསྟན་སྐྱོང་ལགས་ཀྱི་ནམ་བར་ཤོག་རོ། ཨ་ནི་ཁོ་རང་རྡ་རམ་ས་ལ་ནས་རེད། ཨ་ནི་ད་ག་ན་ཞིག་ཌི་ཛའིན་ཚང་མ་ཡོད་ད་ལྟ་རི་མོ་འདི། ཆ་ཚང་ཡོད། རི་མོ་འདི་ཚོ་ཆ་ཚང་ཁོ་རང་གི་སྤུན་ཀྱག་ཆུང་བ་གི་འདིར་ཤག་ལག་ཤེས་རེད་ཤག་ཀྲབ་ཊིང་འདི་ཚང་མ་ཁོ་རང་སྤུན་ཀྱག་ཆུང་བ་གི་དཀའ་ལས་རྒྱག་རྒྱུ་རེད་ཤག་ཨ་ནི་ང་ཚོ་བོད་པས་བོད་པ་ལ་སཔོར་ཊི་མ་སྤྲད་ན་སུས་སྤྲད་ཀྱི་མ་རེད། བ་ཌི་ཛའིན་འདི་ཚོ་གཟིགས་འདུག་ར། ག་འདྲ་སྙིང་རྗེ་མོ་འདུག་ཨ་ནི་ད་ག་ནང་བཞིན་རྡ་རམ་ས་ལ་ཡོད་མཁན་ཡིན་ན་གཙུག་ལག་ཁང་གི་གཡས་གཡོན་ལ་རོ། ད་ལྟ་ཁོ་རང་གི་རོགས་པ་གི་འདུག་ཅིག་ཁྲོམ་ས་བཙུགས་ཡོད་ལ་སོ། འོན་ཏེ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་གོང་འདི་ཚོ་དཔེ་རན་པོ། ཨ་ནི་ཁྱོད་རང་ཚོ་ཨེ་ཕོར་ཌེ་བལ་རེད་སོ། གཙོ་བོ་དེ་ད་ང་ཚོ་བོད་པ་བོད་པ་ལ་རྒྱབ་སྐྱོར་མ་བྱས་ན་སུས་བྱེད་ཀྱི་མ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་སྐུ་མཁྱེན་བསྟན་སྐྱོང་ལ་འབྲེལ་བ་གནང་རོགས་བྱེད་རོགས། ཨ་ནི་ཁོ་རང་གི་ད་ལྟ་ཨོན་ལའིན་ཌི་ལི་ཝ་རི་ཡང་ཡོད་རེད་ལ་སོ། ང་རང་འགྲོ་ཡིན་ན་དེ་ཨོན་ལའིན་ང་ཡིན། ང་རང་འདུག་ཐོབ་སོ་རོགས། འདི་ཊི་ཤར་སྔོན་མ་ང་དཔེ་གནང་རོགས་སོ། ཨ་ནི་ཨིན་སི་ཊ་གྷ་རམ་གྱི་བསྟན་སྐྱོང་ཁོ་རང་གི་ཨིན་སི་ཊ་གྷ་རམ་གྱི་ཆ་ཚང་ངས་དེ་བཞག་རོགས། ཁྱོད་ཚོ་གཟིགས་དང་རོགས། ཨ་ནི་ཨོན་ལའིན་མང་གཟིགས་བྱེད་རོགས་བྱེད། ཨོ་ཌར་བྱེད་རོགས་བྱེད། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་དེ་ན་སེམས་པ་བཟང་པོ་བྱེད། ཕེབས་བྱ་ལོ། ཨ་ནི་འོ་ང་ཚོ་ད་ལྟ་ཏོག་ཙམ་སི་ཀིཊ་འགྲོ་ཆུང་ཆུང་འཁྲབ་རོགས། ག་འདྲ་བྱུང་སོང་དེ་ངེས་པར་དུ་ཁྱེད་རང་ཚོ་ཆེ་ར་སྐྱོ་ར་བྱེད་རོགས། ཨེག་ཊིང་སུ་ཡག་འགྲོ་སོང་། ངས་ཡག་འགྲོ་སོང་། ངའི་སྐྱེ་དམན་ཡག་འགྲོ་སོང་། Bye bye.